དགོན་ཚོགས་གཙོ་ཡིན་པའི་ངོས་ནས། མཁན་རིན་པོ་ཆེ་དང་དགེ་འདུན་རྣམ་པ། སྐུ་ངོ་དོན་གཅོད། འདི་ནང་བཞིན་ང་རང་ཚོ་སྐུ་མགྲོན་ལྷན་རྒྱས་ཚང་མ་ལོ། འདི་ནང་བཞིན་མི་མང་ཁང་པ་འདིའི་ནང་བཞུགས་ཡོད་པ། ཐོག་བརྩེགས་དང་པོ་གཉིས་པའི་ནང་དེ་བཞུགས་ཡོད་པ་ཚོ། འདི་ནང་བཞིན་མི་མང་ང་རང་ཚོ་ཕྱི་ལོགས་ལ་བཞུགས་ཡོད་པ་ལྷན་རྒྱས་ཚང་མ་ལ་ངས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། Als Präsidentin des Stiftungsrates des Tibet-Instituts möchte ich Sie alle ganz herzlich begrüßen zu diesem ersten Neujahrstag hier im Kloster. Zunächst den Abt und die Mönchsgemeinschaft und dann die Repräsentantin seiner Heiligkeit des Dalai Lamas, alle Ehrengäste sowie alle Anwesenden hier im Haus drin, in diesem Raum, im ersten, im zweiten Stock und auch im Garten und natürlich auch unsere Mitarbeitenden. Ganz herzlich willkommen zu diesem ersten Neujahrstag. གལ་ཆེ་ཤོས་དེ་དེ་རིང་ང་རང་ཚོ་ལོ་གསར་ཉིན་མོ་དེ་ལ་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལོ་གསར་པ་དེའི་ནང་ལ་སྐུ་གཟུགས་བདེ་པོ་ཡོང་གནང་བ། དེ་ནང་བཞིན་ཁོ་རང་གི་སྨོན་ལམ་དང་དམིགས་ཡུལ་ཡོད་པ་དེ་ཚོ་ང་རང་ཚོ་གང་ཐུབ་ཐུབ་ང་རང་ཚོ་སྒེར་གྱི་ཡིན་ནའི་རེད། ཚོགས་པ་ངོས་ནས་ཡིན་ནའི་རེད། འགན་འཁྱེར་ནས་ལག་ལེན་ག་ཚོད་བཏང་ཐུབ་ཀྱི་འདུག་ཐབས་ཤེས་ང་རང་ཚོ་དེ་རྒྱབ་སྐྱོར་གནང་ནས་གནང་ཐུབ་ཡ་ངས་རེ་བ་ཞུ་གི་ཡོད། Als erstes möchte ich in diesem neuen Jahr seiner Heiligkeit gute Gesundheit wünschen und auch wünschen, dass viele seiner Zielsetzungen, so viele wie möglich seine Visionen, wir es schaffen, seien es als Einzelpersonen oder als Organisationen und Institutionen, diese Zielsetzungen so gut wie möglich umzusetzen. ལོ་གསར་པ་ཞུས་ན་ང་རང་ཚོ་ལོ་རྙིང་པ་དེ་ཡིན་ནའི་རེད། ལོ་འདས་པ་དེ་ནང་ལ་ཡིན་ནའི་སོ་སོ་བསམ་བློ་འཁྱེར་སྟངས་ཡིན་ནའི་རེད། ལས་ཀ་བྱེད་སྟངས་ཐོག་ལ་ཡིན་ནའི་རེད། ག་ཚོད་འགྲུབ་ཤག་ལྟ་ཡའི་གོ་སྐབས་ཅིག་བཞེས་དགོས་ཡ་རེད་བཀའ་གནང་གི་ཡོད་རེད་རྒྱལ་བ་རིན་པོ་ཆེ། དེ་སོ་སོ་བརྟག་དཔྱད་བྱས་ཚར་ནས་དེའི་གཞུག་ལ་ད་ལོ་གསར་པ་དེ་ནང་ལ་ནི་སོ་སོ་དམ་བཅའ་བཞག་ཡས་ག་རེ་འདུག་དེའི་བསམ་བློ་ཡག་པོ་ཅན་བཏང་ནས་ལམ་ཁ་ཅིག་འགྲོ་དགོས་ཡ་ཅིག་རེད། ད་ང་རང་ཚོ་ཆོས་འཁོར་དགོན་རྩིས་གཞི་ཡིན་པ་རེད་ཤེ་ན། ན་ནིང་སྤྱི་ཟླ་10པ་ནས་བྱས་ནས་ང་རང་ཚོ་འགན་འཛིན་གསར་པ་ཕྱག་ལས་དེ་དབུ་འཛུགས་གནང་བ་རེད། ཧྥི་ལིབ་ཁོ་རང་ལོ་18ཧྲིལ་པོ་བཞག་གནང་ནས་ཕེ་ཏེར་ཨོ་བར་ཧོལ་ཙེར་ཁོ་རང་འགན་བཞེས་གནང་ནས། དེ་ནས་མཁན་རིན་པོ་ཆེ་རྒྱ་གར་ཕར་ལོག་ཐོན་ནས་སྤྱི་ཟླ་12པ་ནང་ལ་ང་རང་ཚོ་མཁན་རིན་པོ་ཆེ་གསར་པ་དགེ་བཤེས་བསྟན་འཛིན་བྱང་ཆུབ་ལགས་ཚུར་ཕེབས་ནས། ཨ་ནི་ཁོ་རང་གཉིས་དེ་ལ་ད་འགན་བཞེས་གཉིས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས། ང་རང་ཚོ་ད་ཡང་སྲིད་འཛོམས་ན་དགོན་པའི་སྐུ་ཞབས་ཚོ་ཡིན་ནའི་ལས་བྱེད་པ་ཚོ་ཡིན་ནའི་འགན་འཛིན་མཁན་པོ་ང་དང་ཨ་ནི་ང་རང་ཚོ་དགེ་རྩ་ཚོགས་པའི་ཚོགས་མི་ཡིན་དུས་ང་རང་ཚོ་ཡང་སྲིད་འཛོམས་ནས་དེ་ལ་ཕྱག་ལས་དེ་ཚོ་ཚང་མ་དཔེ་ཡག་པོ་ཡོང་གི་འདུག་ང་རང་བློ་བདེ་པོ་འདུག་ཨ་ནི་དགའ་པོ་ཞེ་དྲག་འདུག་ཨ་ནི་ཕལ་ཆེར་ངས་དེ་ཞུས་པ་རེད་ཞུས་ན་རྣམ་པ་ཚོ་བློ་བདེ་པོ་ཡོང་གི་རེད་བསམ་སོང་། Losar bedeutet ja neues Jahr. Und der Dalai Lama sagt, wenn Losar ist, ist es eine gute Gelegenheit, sich zu überlegen, also wie habe ich gelebt in diesem letzten Jahr, mit welchen Gedanken, mit was habe ich wirklich umgesetzt und dann aufgrund dieser Erkenntnisse dann sich auch Ziele zu setzen für das nächste Jahr. Und wir hier am Tibet-Institut hatten zwei große Wechsel, also in zwei wichtigen Positionen letztes Jahr, und zwar die Stelle der Geschäftsführung, die Peter Oberholzer übernommen hat. Seit Oktober hatten wir die Übergangsphase und seit November, nachdem Philipp 18 Jahre bei uns war. Und dann hatten wir noch einen großen Wechsel in der Besetzung der Abtstelle, und zwar Geshe Tenzin Jangchup la, der im Anfangs Dezember hier angekommen ist. Und ich bin sehr glücklich darüber, sagen zu können, dass unsere Zusammenarbeit in der Geschäftsführung, der Abt und die Mönchsgemeinschaft und vom Stiftungsrat her sehr geschmeidig läuft, sehr angenehm ist. Und ich habe gedacht, dass ich auch allen hier jetzt danken möchte, vor allem Ihnen, die jetzt hier vor Ort sind, auch, dass Sie es schaffen, so weit eben das zu einem guten Gedeihen zu bringen. Und ich dachte, dass es für Sie, die ja auch sehr gerne hier im Kloster sind, vielleicht auch erfreulich ist und beruhigend zu wissen, dass quasi dieser Change, also dieser Wechsel, sehr geschmeidig und gut angelaufen ist. ད་ང་རང་ཚོ་ངས་དེ་རིང་གོ་སྐབས་དེ་གཅིག་ཟིན་ནས་ངས་བསྐྱར་དུ་འདི་ཞུས་ན་བསམ་སོང་། ངས་ད་ལྟ་དགོན་པའི་སྐུ་ཞབས་ཚོ་ཡིན་ནའི་དེ་ད་ང་རང་ཚོ་འགྱུར་བ་ག་ཚོད་ཐེབས་ཡོད་ནའི་དེ་སོ་སོ་ཆོས་ཕྱོགས་ཐོག་ལ་དབྱེ་བ་མ་བརྩིས་པའི་ངོས་ནས་ང་རང་ཚོ་དགེ་རྩ་ཚོགས་པ་ད་དགོན་པ་འདི་གི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་འདི་འགྲུབ་ཡས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་ཆགས་དུས་ཁོ་རང་ཚོ་ཧ་རུ་པུ་རུ་གནང་བྱས་ནས་ང་རང་ཚོ་དེ་ལ་འགན་འཁྱེར་དགོས་ཡ་ག་རེ་ཡོད་ནའི་སྤྱི་ཚོགས་ནང་ལ་ཁོ་རང་ཚོ་མཉམ་རུབ་ངོས་ནས་བཞེས་གནང་གི་ཡོད་རེད། འགན་དེ་བཞེས་གནང་བྱས་ཨ་ནི་དེ་བཞག་དེ་ཞོར་ལ་སོ་སོའི་ཆོས་ཕྱོགས་ཐོག་ལ་ཕྱག་ལས་གནང་ཡས་དང་འགན་བཞེས་གནང་ཡས་གོ་སྐབས་འདི་ཡོད་ན། དེ་ནང་བཞིན་སོ་སོའི་སྒེར་གྱི་ངོས་ནས་ཕྱག་ལས་གནང་ཡས་འདི་ཡོད་པ་ཞིག་ན་འདི་ང་རང་ཚོ་དགའ་བསུ་ཞུ་གི་ཡོད། ཡིན་ནའི་གལ་ཆེ་ཤོས་དེ་དགོན་པ་དེ་ལ་ཞུགས་དུས་ང་རང་ཚོ་ཚང་མ་མཉམ་དུ་ལ་ཆོས་ཕྱོགས་དང་ག་རེ་ཐོག་ལ་ཡིན་ནའི་དབྱེ་བ་མེད་པའི་ངོས་ནས་ང་རང་ཚོ་བོད་པ་ཡིན་པའི་ངོས་ནས་ཚང་མ་ལ་གཅིག་པ་བརྩི་གི་ཡོད། འདི་ངས་ཅིག་དེ་རིང་གསལ་པོ་ཞུས་ན་བསམས། འདི་ནང་བཞིན་དགོན་པ་འདི་ནང་ཡོད་པ་ཕེབས་མཁན་ཚོ་ཡིན་ནའི་རེད། བོད་པ་རྒྱ་གར་ནས་ཕེབས་ནས། བོད་རྒྱ་གར་ནས་ཕེབས་ནའི་རེད། བོད་ནས་ཕེབས་ནའི་རེད། སུད་སི་ལ་སྐྱེས་མཁན་ཡིན་ནའི་རེད། དེ་ལ་ང་ཚོ་དབྱེ་བ་ཅི་ཡང་མ་བྱས་བྱས་སུས་བོད་སྐད་ཡག་རྒྱབ་ཀྱི་ཡོད། སུས་བོད་སྐད་ཤེས་ཀྱི་ཡོད་མ་རེད་ཞུ་ཡས་འདི་ཡོད་རེད་པ། དེ་ངས་བསམ་ན་ང་རང་ཚོ་དེ་རིང་དམ་བཅའ་བཞག་དགོས་ཡས་གོ་སྐབས་ཡག་པོ་ཅིག་ཡོད་རེད་བསམ་མི། གང་ཡིན་ཟེར་ན་ང་རང་ཚོ་ཧ་རུ་ཧ་རུ་གནང་ཡས་དེ་སོ་སོའི་ཚོགས་པའི་ནང་ཁུལ་གཅིག་པོ་མིན་པ་བྱས་ཚོགས་པ་མཉམ་རུབ་བྱས་ནས་ཕྱག་ལས་གནང་དུས་ང་རང་ཚོ་ཁྱད་པར་ཡོད་པ་དེ་དབྱེ་བ་མ་བྱས་པ་བྱས། མི་འདྲ་ཡིན་པ་དེ་ངོས་ལེན་བྱས་ནས་ཨ་ནི་དེ་ལ་ལམ་ཁ་མཉམ་དུ་འཚོལ་ཡས་ག་རེ་འདུག་དེ་ཐབས་ཤེས་གནང་དགོས་ཡས་དེ་ང་དཔེ་གལ་ཆེན་མཐོང་གི་འདུག་ང་རང་ཚོ་ཆོས་འཁོར་དགོན་ལ་ཡིན་པ་རེད་ཤེས་ན་དེ་ལ་ང་རང་ཚོ་ལམ་ཁ་འཚོལ་ནས་འགྲོ་གི་ཡོད། Ich wollte, ja. Ich habe nur gesehen, dass einige klatschen wollten und ich will natürlich da. Ja, weil das ist wirklich ein wichtiger Punkt, weil ich sage, die Mönchsgemeinschaft, die vertreten ja verschiedene tibetisch-buddhistische Schulen hier. Also wir sind eine Rime-Institution, das ist einzigartig auf dieser Welt. Und das Hauptziel ist aber, dass wir nicht an den Unterschieden arbeiten, sondern dass wir die Mönchsgemeinschaft und wir gemeinsam unsere Stiftungsziele, da zu sein für seelsorgerliche Tätigkeiten, einfach alle Ziele, die wir haben. Und erst dann, wenn die gemeinschaftlichen Ziele erreicht oder daran gearbeitet werden konnte, begrüßen wir es natürlich, wenn Sie für Ihre spezifischen tibetisch-buddhistischen Schulen oder auch für persönliche Anliegen zur Verfügung stehen. Und was ich glaube, ist wirklich, dass wir vieles mitgeben können, auch den Jungen, im Sinn von den inneren Frieden finden, སོ་སོ་སེམས་ཀྱི་ཞི་བདེ་ཡོད་རེད་པ། སེམས་ཀྱི་ཞི་བདེ་ཞུ་ཡས་འདི། Also den inneren Frieden finden འདི་དེ་ང་ཚོ་ཆོས་འཁོར་དགོན་དེ་ལ་སྦྱང་ཡས་གོ་སྐབས་མང་པོ་ཅིག་ཡོད་རེད་བསམ་གི། ཆོས་འདི་གཏིང་ཟབ་པོ་ཅིག་བསླབ་སྦྱོང་མ་གནང་བར་བྱས་ནས་སོ་སོ་སེམས་འདི་ལྷོད་ལྷོད་ངོས་ནས་སེམས་ཀྱི་ཡོན་ཏན་འདི་ཡག་པོ་ཤེས་ཀྱི་ཡོད་ན་ཨ་ནི་སོ་སོ་སེམས་ཤུགས་སྐྱེད་ཡས་འདི་བོད་དོན་ཐོག་ལ་ཡིན་ནའི་རེད། རིག་གཞུང་ཐོག་ལ་དོ་སྣང་གནང་ཡས་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་སོ་སོ་སེམས་ཤུགས་འཕར་ཨ་ནི་ལྷག་བསམ་ཐོག་ནས་ལམ་ཁ་གསར་པ་རྙེད་ཡས་འདི། གོ་སྐབས་གཞན་ན་ཡང་མང་པོ་ཅིག་ཡོད་རེད་བསམ་གི། དེ་ལ་ང་རང་ཚོ་དགོན་པའི་ངོས་ནས་ཕྱག་རོགས་ཞུ་ཐུབ་ཡས་ཞུ་ཐུབ་ན་ག་ཚོད་ཞུ་ཡས་དེ་ང་རང་ཚོ་དཔེ་དགའ་པོ་འདུག་ཨ་ནི་དམིགས་བསལ་ང་རང་ཚོ་ད་གཞོན་ནུ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་ད་ཅིག་སེམས་ཤུགས་སྐྱེད་ཡས་དེ་ག་དུས་ཡིན་ན་ང་ཚོ་གཞོན་ནུ་ཚོ་འགན་མང་བ་འཁྱེར་བ་རེད་ཞུ་ཡས་འདྲ་བོ་ཅིག་ཡོད་རེད་པ། ཁོ་རང་ཚོ་འགན་བཞེས་གནང་གི་ཡོད་རེད། ཡིན་ནའི་ཅིག་བྱས་ན། ཁོ་རང་ཚོ་ལ་ང་རང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་ལ་སེམས་ཀྱི་ཡོན་ཏན་འདི་ཐོག་ལ་ར་སེམས་འདི་ལྷོད་ལྷོད་ཆགས། འདི་ཐོག་ནས་དོན་དོན་ལྷག་བསམ་འདི་ལས་མང་ང་དཔེ་མང་པོ་གནང་གི་འདུག་དཔེ་ཡག་པོ་གནང་གི་འདུག་ཡིན་ནའི་འདི་ལ་ང་རང་ཚོ་ངོས་ནས་རྒྱབ་སྐྱོར་ག་རེ་གནང་གི་གནང་ཡས་འདུག་ཨེས་གནང་ཐུབ་ཡས་འདུག་ཨེས་ཅན་ཐུགས་བསམ་བཞེས་གནང་ན་ང་ཚོ་ཞུ་ཐུབ་པ་འདི་ཚོ་ཞུ་ཡས་དཔེ་དགའ་པོ་འདུག Also ich habe gesagt eben so, der Buddhismus als Wissenschaft des Bewusstseins, dass wir uns dessen bewusst sind und wenn wir trainieren können, dass wir gelassener sein können, das ist ein Geschenk des Buddhismus, können wir anhand dieser Gelassenheit so viel Klarheit haben und Motivation für die Tibet-Frage, an der Tibet-Frage zu arbeiten, an der Identifikation mit tibetisch-kulturellem Wandel und so weiter. Einfach alles, was auf uns zukommt, so dass wir das gemeinsam schaffen können, ja. Gemeinsam alle Organisationen und auch Nichtregierungsinstitutionen und dass wir da sind, um so gut wie möglich Unterstützung zu bieten, ja. Und ངའི་བསམ་ནས་ང་ཚོ་མི་ཐོག་རྒན་པ་ཚོ་དཔེ་བཞག་ན་ཨ་ད་ད་གིན་ཕེ་ཏེར་ཨོ་བར་ཧོལ་ཙར་ཁོ་རང་གིས་གསུངས་སོང་། ཨ་ད་འཐུས་མི་གསར་པ་བདམས་གནང་ཡས་རེད། ཨ་ནི་འཐུས་མི་ཁ་ཤས་ཀྱང་ད་ས་ཆ་ཁ་ཤས་ལ་འཐུས་མི་རག་གནང་མེད་པ་འདྲ། དེ་ལ་རྣམ་པ་ཚོ་ཡིན་ནའི་ཐུགས་བསམ་བཞེས་རོགས་གནང་། ཅིག་བདམས་གནང་ཐུབ་རེད་ཞིག་ན་དེ་ན་སོ་སོ་ཅིག་ལོ་གསར་པ་ནང་སྐྱིད་པོ་ཡོང་ཡས་གཙོ་བོ་མེད་པ་འདྲ། ང་ཚོ་སོ་སོ་སྤྱི་ཚོགས་ལ་ང་ཚོ་ཕན་ཐོགས་པ་ང་རང་ཚོ་མཉམ་རུབ་ངོས་ནས་དོན་དག་ཤུགས་མང་ང་རྒྱབ་ཡས་ག་རེ་འདུག་ཟེར་ནས་དེའི་ཐོག་ལ་ཐུགས་བསམ་བཞེས་ནས་ལོས་ད་ག་རེ་ཞུ་རེད། ཅིག་ལམ་ཁ་འདྲ་པོ་གཉིས་གནང་བ་ཞིག་ན་ང་དཔེ་དགའ་པོ་ཡོང་ས་རེད། ངས་དེ་ལ་སྨོན་ལམ་ཞུ་གི་ཡོད་རེད་བ། ལམ་ཁ་ཡག་པོ་གཉིས་གནང་ཡ་གང་ཡིན་ཟེར་ན་མི་མང་གི་སྐུ་ཚབ་ཡིན་པ་རེད་ཞིག་ནས་ང་རང་ཚོ་ད་ལྟ་དགོན་པའི་གི་དགེ་རྩ་ཚོགས་པའི་ནང་ཚོགས་མི་བྱས་ནས་བཞུགས་ཡོད་རེད། སྐུ་ངོ་དོན་གཅོད་བཞུགས་ཡོད་རེད། མི་མང་སྐུ་ཚབ་བཞུགས་ཡོད་རེད། ཨ་ནི་ད་མཁན་རིན་པོ་ཆེ་དང་སྐུ་ཞབས་ཚོ་གི་སྐུ་ཚབ་ཅིག་ང་ཚོའི་གི་དགེ་རྩ་ཚོགས་པའི་ནང་བཞུགས་ནས་ང་རང་ཚོ་ཆོས་འཁོར་དགོན་ངོས་ནས་ག་དུས་ཡིན་ནའི་ཧ་རུ་བུ་རུ་གནང་ཡ་དེ་ཐབས་ཤེས་ཅིག་ཡོད། དེ་སོང་ཙང་ད་ཕོ་ཏོ་ལོ་3་རིང་ག་བཀྲ་ཤིས་ལགས་ཞུ་བ་རེད། ནོར་ཁང་སང་བཀྲ་ཤིས་ལགས་ང་ཚོ་དེ་མི་མང་སྐུ་ཚབ་བྱས་ང་ཚོའི་དེ་དགེ་རྩ་ཚོགས་པ་ནང་བཞུགས་ནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་གསར་པ་ཅིག་ཕེབས་ཐུབ་ཡས་དང་བདམས་གནང་ཐུབ་ཡས་དེ་ང་རེ་བ་ཞུས། ཨ་ནི་འདི་དཔེ་གལ་ཆེན་པོ་མཐོང་འདུག་དཔེ་དགའ་པོ་འདུག་ཨ་ནི་འདི་ཚོའི་ངས་བསམ་གི་ང་རང་ཚོ་རྒན་པ་ཚོའི་གི་ལས་ཀ་བྱེད་སྟངས་ཅིག་ཡོད་རེད་པ། དེ་ང་རང་ཚོ་གཞོན་པ་ཅིག་བྱེད་དགོས་རེད་ལབ་ཡས་ཅོ་མིན་པ་བྱས་ང་རང་ཚོ་རང་གི་ལག་ལེན་བཏང་ནས་སྐད་ཆ་ཞེ་དྲག་མ་བཤད་བྱས་ལག་ལེན་བཏང་གི་བཏང་གི་ཁོ་རང་ཚོ་དཔེ་ལྟ་ས་འདྲ་པོ་ཅིག་ཆགས་ཐུབ་ན། ཨ་ནི་ངས་དཔེ་ཕན་ཐོགས་པོ་ཡོང་གི་རེད་བསམ་གི། Was ich denke, ist, dass ich wirklich hoffe, dass ein Siedlungsvertreter, dass alle Siedlungen eine Vertretung sich finden lässt und dass wir uns auch darauf freuen, dass eben dieser Sitz, der ja auch im Stiftungsrat des Tibet-Instituts zu besetzen ist, der bisher während drei Jahren von Tashi Norkangsar besetzt wurde, dass wir dort eine Nachfolge finden, weil wir diese Kooperation im Stiftungsrat auch versuchen, so gut wie möglich wirklich zu leben. Ja, also wir haben die Repräsentantin seiner Heiligkeit im Stiftungsrat, wir haben eine Vertretung der Mönchsgemeinschaft und wenn wir die Tibeter-Gemeinschaft noch dazu haben, denke ich, ist das gut und dass wir als Vorbild vorangehen müssen, die Erwachsenen, damit die Jungen, also nicht viele Tipps und Tricks, sondern mehr machen. Ja, machen im Sinn von, ja, zeigen, wie wir es vorleben können, damit sie dann auch in eine, ja, ihre eigene Wege finden können. Gut, also ich habe jetzt lange geredet und möchte ganz herzlich danken für eure Aufmerksamkeit. Freue mich auf weitere Kooperationen, dass ihr Freunde und Freundinnen bleibt des Tibet-Instituts und auch unsere Neuen, den Abt und die Geschäftsleitung weiterhin sie kontaktiert, was auch immer ihr, worüber ihr euch austauschen wollt. ད་ངས་ཧ་ད་དུས་ཆེན་ནས་ད་ཅིག་ཙམ་ཅིག་བཞག་ཨ་ནི་དེ་ཞུ་ཡས་ཐ་མ་ཐ་མ་དེ་ལ་རྣམ་པ་ཚོ་དེ་རིང་འདིར་ཕེབས་རེད་དཔེ་དགའ་པོ་བྱུང་། ཨ་ནི་མ་འོངས་པ་ཡིན་ནའི་ང་ཚོའི་དགོན་པ་དེ་ལ་ད་ཐུགས་ལ་ག་རེ་སྒོམ་གནང་གི་ཡོད་ནའི་དགོས་པ་ག་རེ་ཡོད་ནའི་ཨ་ནི་ཡིན་གཅིག་མིན་གཅིག་ང་རང་ཚོ་ད་འགན་འཛིན་གསར་པ་དང་ཨ་ནི་མཁན་རིན་པོ་ཆེ་དང་ཨ་ནི་སྐུ་ཞབས་ཚོ་ཡིན་རེད་བ། དེ་འབྲེལ་བ་གནང་རོགས་གནང་། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། སྤྲོ་པོ་ཅིག་ཞུ་རོགས་གནང་། ཐུགས་རྗེ་གནང་། ད་དེ་ནས་ཨ་ད་མཁན་རིན་པོ་ཆེ་བཀའ་སློབ་གནང་ཡས་རེད། ཡེ་ཤེས་སེམས་དཔའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་བཀྲ་ཤིས་པའི་ཚིག་གིས་འགོ་བཙུགས་ཏེ། བོད་རྒྱལ་ལོ་2151་ལོ་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་པའི་ཉིན་མོ་འདི་ལ་དེ་རིང་འདིར་དངོས་སུ་ཆིབས་བསྒྱུར་གནང་བའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྐུ་ཚབ་སྐུ་ངོ་དོན་གཅོད་ལགས་དང་། ཨ་ནི་སྐུ་སྒེར་ཡིག་ཚང་གི་ལས་ཟུར། དེ་ག་ནང་བཞིན་གྱི་ཨ་ནི་བོད་རིགས་མི་མང་གི་ཚོགས་གཙོ། ཨ་ནི་སུད་སི་བུད་མེད་ཀྱི་ཚོགས་པའི་ཚོགས་གཙོ། སུད་སི་གཞོན་ནུ་ཚོགས་པའི་ཚོགས་གཙོ། དེ་ག་ནང་བཞིན་གྱི་སུད་སི་རི་ཀོན་དགོན་པའི་དགེ་རྩ་ཚོགས་པའི་ཚོགས་གཙོ་ལགས། ཨ་ནི་སུད་སི་རི་ཀོན་དགོན་པའི་འགན་འཛིན་ལ་སོགས་པ། ཨ་ནི་དེ་རིང་དངོས་སུ་ཕེབས་བསྡད་པའི་གི་ལས་བྱེད་རྣམ་པ་དང་། ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་པ་ཁག་གི་ཨ་ནི་ལས་ཟུར་རྣམ་པ་ལ་སོགས་པའི་ཨ་ནི་སྐུ་མགྲོན་རྣམ་པ་དང་། ཨ་ནི་སུད་སི་རི་ཀོན་དགོན་པའི་དགེ་འདུན་རྣམ་པ། ད་ག་ནང་བཞིན་ནས་ཕྱོགས་མཐའ་ཁག་ནས་ཕེབས་བསྡད་རྒྱུ་གི་རང་རིགས་ཁ་བ་གངས་ཅན་གྱི་སྤུན་ཟླ་རྣམ་པ་དང་། ཨ་ནི་རང་རིགས་ཁ་བ་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ལ་བློ་སེམས་དཀར་ཞིང་ཤ་ཚ་ཡོད་མཁན་གྱི་ཨ་ནི་ཕྱི་རྒྱལ་གྱི་མི་རིགས་སྤུན་ཟླ་ལ་སོགས་པ་དེ་རིང་འདིར་དངོས་སུ་ལོ་གསར་གྱི་སྤྲོ་ཚོགས་འདི་ལ་ཕེབས་བསྡད་མཁན་ཚང་མ་ལོ་ལ་ཨ་ནི་ངས་སུད་སི་རི་ཀོན་དགོན་པའི་གི་མཁན་པོ་གི་མིང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་དེ་རིང་ད་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མཉམ་དུ་ཚང་མ་ལོ་ལ་ད་ཅིག་དངོས་གནས་གོང་ས་མཆོག་གིས་བཀའ་གསུངས་པ་ནང་བཞིན་བྱས་ཤིང་བཀྲ་ཤིས་བདེ་ལེགས་ཟེར་བ་དེ་བཀྲ་ཤིས་པ་དེ་རྒྱུའི་ཆ་ནས་དང་བདེ་ལེགས་ཞེས་པ་དེ་འབྲས་བུའི་ཆ་ནས་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་བཀྲ་ཤིས་པ་ཟེར་དེ་རྒྱུ་དགེ་བ་བཟང་པོ་ཡག་པོ་ཅིག་བསགས་པ་ཡིན་ན་ད་དེ་བཀྲ་ཤིས་པ་རེད། དངོས་གནས་དྲང་གནས་བཀྲ་ཤིས་པ་དེ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཨ་ནི་ཅིག་ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཅིག་དང་ལྷག་པར་དུ་ཡང་ཐེག་པ་ཆེན་པོ་སྔགས་དང་བཅས་པའི་རྗེས་འཇུག་བྱེད་མཁན་གྱི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཡིན་ན་སྒོ་ལ་ཞུགས་ནས་ད་དབང་དང་གདམས་ངག་ལ་སོགས་པ་མ་ཞུ་མ་མྱོང་མཁན་རྐང་གཅིག་ཕལ་ཆེར་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་ཐེག་པ་ཆེན་པོ་གང་ཟག་ཅིག་ཡིན་ན། ཨ་ནི་ད་བཀྲ་ཤིས་པ་དེ་གཙོ་བོ་ཆེ་བ་དེ་རང་ལས་གཞན་གཅེས་པར་འཛིན་པ་ཅིག་དང་སྤྱི་དང་བྱེ་བྲག་གཉིས་ཀྱི་ནང་སྤྱི་གཙོ་བོ་ཆེ་བ་འཛིན་མཁན་ཅིག་གི་ཐོག་ནས་ཨ་ནི་བཀྲ་ཤིས་པ་དེ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་དེ་རིང་དམིགས་བསལ་ཞུ་འདོད་པ་ཅིག་ལ་ང་ཚོ་ད་ལྟའི་གནས་བབ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། རང་ཡུལ་མིའི་ལག་པར་ཤོར་ནས་མིའི་ལུང་པ་ལ་སྐྱབས་བཅོལ་ནས་བསྡད་དེ་རེད། ཕོ་རྒོད་པོ་ག་ཚོད་མི་དགོས་ག་ཚོད་འཇོན་པོ་ག་འདྲ་ཅིག་ཡིན་ཟེར་ན་ཁྱེད་རང་སྐྱབས་བཅོལ་རེད་མ་གཏོགས་ཡུལ་མི་དེ་དངོས་གནས་མཚན་ཉིད་པ་རྩ་བ་ཉིད་ཆགས་མ་རེད། ལུང་པ་དེ་གི་པ་སེ་རག་བསྡད་པ་ཡིན་ན་ཁྱོད་རང་ག་ར་གོ་སྐབས་རག་རྒྱུ་ཅིག་རེད་མ་གཏོགས་དངོས་གནས་ཁྱོད་ཤ་རུས་པའི་སྟེང་ན་ཡོད་བསྡད་རྒྱུ་དེ་བོད་ཀྱི་མི་རིགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཡིན་པ་ཧ་གོ་བའི་ཐོག་ནས་ང་ཚོ་ད་ལྟ་རང་མི་རིགས་རིག་གཞུང་དང་བཅས་པ་ད་གོང་ས་སྐྱབས་མགོན་ཆེན་པོས་གསུངས་འདུག་བ། བོད་ནང་ལ་ཡོད་རྒྱུ་གི་བོད་པ་མང་པོ་ཅིག་ཉིན་འཁྱོལ་ན་མཚན་མ་འཁྱོལ་མཚན་འཁྱོལ་ན་ཉིན་མ་འཁྱོལ་ནས་ཅིག་རྒྱ་མིའི་གདུག་རྩུབ་འོག་ལ་དཀའ་ངལ་མྱངས་བསྡད་ཡོད་རེད། ལྷག་པར་དུ་ཡང་ཕར་བལྟས་དུས་ཙམ་པ་ལ་རྒྱ་ནག་གི་གྲོང་ཁྱེར་ཆེན་པོ་དེ་འདྲའི་ནང་ལ་སློབ་གྲྭ་ཆེན་པོ་དེ་འདྲའི་ནང་ལ་སློབ་སྦྱོང་བྱས་ནས་འདྲ་འདྲ་མཉམ་མཉམ་འགྲོ་བསྡད་མཁན་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་དངོས་གནས་ཕ་གིར་ཞིབ་ཚགས་པོ་བཏང་སྟེ་སློབ་ཕྲུག་དེ་ཚོ་གི་ཐོག་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད། མི་རིགས་དབྱེ་འབྱེད་དང་རྒྱ་ནག་གཞུང་གིས་བསླབ་བྱ་ངན་པ་བརྒྱབ་ནས་བོད་དེ་ཆེས་བླ་ལྷག་ཏུ་གདུག་རྩུབ་དང་ཨ་ནི་དཔེ་རྗེས་ལུས་ཞེ་པོ་ཞེ་པོ་ཅིག་ཡིན་པ་དང་དེ་འདྲའི་གི་ཐོག་ནས་ཞེ་པོ་ཅིག་གི་བསླབ་བྱ་ངན་པ་བརྒྱབ་བཞག་རེད། དེ་རྒྱག་ཡོང་དུས་ཙམ་སློབ་ཕྲུག་བུ་ཚོ་སླེབས་ཡོང་དུས་ཙམ་པ་ལ་བོད་པ་ལ་མཐོང་ཆུང་ཞེ་པོ་བྱེད་མཁན་དེ་རེད། དངོས་སུ་ང་མིག་གི་ལམ་ངའི་ཐོག་ཡིན་ལ་བརྒྱུད་ནས་གོ་མཁན་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཕར་བལྟས་དུས་དེ་འདྲ་མཉམ་འདྲ་མཉམ་ཡོད་པ་ཅིག་དང་དཔེ་དེ་སློབ་སྦྱོང་ཞེ་པོ་བྱེད་ས་འགྲོ་བསྡད་པའི་སོང་ནས་ད་ནི་ཁོ་ཚོ་གི་གོམ་པ་རྒྱག་ཕྱོགས་དང་དུག་ལོག་གང་ཅི་ཡན་ཆད་ལ་ཡིན་ན་སོ་སོ་མི་རིགས་ཀྱི་ཁྱད་ཆོས་གཏོང་མི་ཕོད་བྱས་ཏེ་ཕ་གི་རྒྱ་མི་དང་བསྟུན་ནས་རྒྱ་མི་དང་འདྲ་པོ་ཅིག་བྱས་ད་ནི་ཁོ་ད་དབྱེ་བ་ཕྱེ་ཡ་དཀའ་ལས་ཁག་པོ་ཡོང་གི་རེད། དེ་འདྲ་བྱེད་དགོས་ཡ་གི་དཀའ་ངལ་ཡོད་རེད། ཁོ་ཚོ་ལ་སོ་སོ་སེམས་ནང་གི་བསམ་བློ་དཀའ་ངལ་ག་རེ་ཡིན་ན་བཤད་ས་རྩ་བ་ཉིད་ནས་རག་ག་ཡོད་མ་རེད། བོད་ནང་ལ་མི་ལུས་པོ་མེ་སྲེག་མང་པོ་འབྱུང་དགོས་ཡ་རྒྱུ་མཚན་ག་རེ་རེད། ཁོ་ཚོ་ཁ་ནང་ལ་སེམས་ནང་བསམ་པའི་སྐད་ཆ་དེ་ཁོག་ལ་མར་མཐོང་བ་ཡིན་ན་ད་ག་རང་ཚར་རེད། ཁོ་རང་ཚར་གི་མ་རེད། ཁོ་རང་གི་སྤུན་ཀྱག་དང་ཉེ་འཁོར་གྲོགས་པོ་དང་གྲོགས་མོ་མང་པོ་ཅིག་བརྡབ་གསིག་བཏང་ནས་བཞག་ཡོད་རེད། དེ་ནི་ཁོ་ད་འུ་ཐུག་ནས་ཤི་ནས་ཁ་ནས་སྐད་ཆ་བཤད་ས་མེད་དུས་ཙམ་པ་ལ་ད་བྱེད་རྒྱུ་གཅིག་ལ་མ་གཏོགས་ཡོད་མ་རེད། དེ་མེད་དུས་ཡང་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱས་ཙང་གི་དེ་འདྲའི་གི་གནས་བབ་ཅིག་ལ་ང་རང་ཚོ་རང་དབང་ལུང་པ་ལ་གནས་བསྡད་མཁན་དེ་ཚོ་གིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་དབུ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་འབྲེལ་བའི་སྒོ་ནས་སོ་སོ་མི་སྒེར་གྱི་ངོས་ནས་དང་པོ་སོ་སོ་རིགས་སྒེར་དེ་ཧྲ་ཐག་པ་གཅིག་གཉིས་པ་སོ་སོ་གང་ཡོད་སའི་གི་ས་གནས་ཡིན་ན་རེད། ཚོགས་པ་ཡིན་ན་རེད། དེ་ལ་ཧུར་ཐག་འབད་ཐག་ཅིག་སོ་སོ་སྒེར་གྱི་དོན་དུ་དགོས་ཡོད་ན་དང་ཚོགས་པ་བྱེ་བྲག་ཅིག་གི་ག་རེ་ཅིག་འདུ་དགོས་ཀྱི་ཡོད་ན་ཡང་རྩ་བའི་གི་ང་ཚོ་བོད་གཞུང་གི་ལངས་ཕྱོགས་དང་འབྲེལ་བའི་སྒོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ལ་དཀའ་བ་བརྒྱ་ཕྲག་སེལ་ཡིན་ཚུལ་ཤོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་མཐའ་ཡས་པའི་ནང་ནས་སྐུ་ལས་མང་ཤོས་བསྐྱོན་ས། ཐུགས་ངལ་ཐུགས་ཁྲལ་ཆེ་ཤོས་བྱེད་ས་འདི་ཆགས་འདུག་རེད། དེ་ཡིན་དུས་དེ་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ནང་ལ་ཨོ། ད་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ་ད་དུང་ལོ་མང་པོ་སོང་ན་ཨོ་ཙི་ཆགས་ས་རེད། ད་ཞེ་དྲག་སྐྱོང་ས་མ་རེད་བསམ་ཚུལ་དེ་འདྲའི་དགོངས་པ་ཅིག་བསྐྲུན་དགོས་རེད། དེ་མ་གཏོགས་གང་བྱུང་མང་བྱུང་ཞིག་སོ་སོ་གི་རྦད་དེ་ཅིག་སྒེར་གྱི་འཚོ་བ་རྣོན་པོ་ཅིག་དང་། ཁ་ཙམ་གྱི་སེམས་ཤུགས་དེ་ཡར་འཁྱེར་ཡོང་ཅིག་སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བྱས་བསྡད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨོ། ད་འདི་ཚོ་ང་མེད་ན་ཕལ་ཆེར་ཁུངས་འཁྱོལ་ས་མ་རེད་བསམ་དགོངས་པ་དེ་འདྲ་འགན་དཔེ་བསགས་རེད་ང་རང་ཚོ། དེ་ཡིན་དུས་ཙམ་པ་ལ་གང་ལྟར་ང་རང་ཚོ་ད་ལྟའི་གནས་བབ་དེ་ག་རེ་ཡོད་པ་དེ་ཧ་གོ་བའི་ཐོག་ནས། སོ་སོ་ག་ཚོད་ཀྱི་མི་དགོས་འཇོན་པོ་མི་དགོས་སྐྱིད་པོ་ག་རེ་ཅིག་ཡོད་དྲན་གྱི་ཡོད་ན་མེད་ན་སྐྱབས་བཅོལ་ལུང་པ་རེད། མིའི་ལུང་པ་གྱར་སྡོད་རེད། ཁྱེད་རང་རྒྱ་མིའི་ལུང་པ་ཕར་གོམ་པ་རྒྱབ་དུས་ཅིག་སོགས་དང་སྐད་ཆ་རྫིག་པོ་ཅིག་བཤད་དེ་བཤད་ས་སྐར་མ་5་རག་ས་མ་རེད། དེ་འདྲའི་ཅིག་གི་གནས་སྟངས་ཡོད་ལ་བསྡད་བསྡད་པ་དེ་ཧ་གོ་བའི་ཐོག་ནས་སོ་སོ་གི་ལས་འགན་དེ་ཧ་གོ་བའི་ཐོག་ནས་ད་གིན་གོང་ནས་ཞུས་པ་ནང་བཞིན་རང་དོན་ཡིན་ན་རེད། སྤྱི་དོན་ཡིན་ན་རེད། དེ་ ཨ་ནི་མ་ནོར་བ་ཅིག་དང་ཡང་དག་པ་ཅིག་གི་སྒོ་ནས་བཀྲ་ཤིས་པ་ཅིག་བགྲོད་ནས། ཨ་ནི་མ་འོངས་པ་ལ་སྤྱི་པའི་དོན་དག་ཡིན་ན་ཡང་བདེ་ལེགས་བདེ་བ་དང་ལེགས་པ་དང་བཟང་པོ། འབྲས་བུ་བཟང་པོ་དེ་རེད། དེ་འདྲའི་གི་འབྲས་བུ་བཟང་པོ་དེ་ང་རང་ཚོ་ཚང་མས་མཉམ་དུ་སྤྱོད་རྒྱུ་ཡོད་པ། ལྷག་པར་དུ་ཡང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་ཡི་གསེར་གྱི་ཁྲི་ལ་ཞབས་སོར་འཁོད་ནས། བོན་པོ་ས་ཡ་དྲུག་གི་ཡོངས་སུ་རྫོགས་པའི་གི་ཁོང་གི་ཞལ་དངོས་སུ་མཇལ། གསུང་དངོས་སུ་ཐོས་པའི་ཐོག་ནས་ང་ཚོ་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་ཐུབ་ཡོད་གི། ཨ་ནི་འོ་དེ་འདྲའི་བདེ་ལེགས་ཡོང་བ་ཞིག་གནང་རོགས་ཞེས། ཨ་ནི་སྐབས་སུ་བབ་པ་ད་ལོ་གསར་གྱི་དུས་ཚོད་ཡིན་པ་ཡིན་ན། ཚང་མ་ལོ་གསར་སྤྲོ་པོ་ཡོང་ཡ་ཅིག་དང་། ལོ་གསར་སྤྲོ་པོ་གནང་ཡ་དེ་ཡང་རང་ལ་མ་གནོད་པ་གཞན་ལ་མ་གནོད་པའི་ཐོག་ནས་དགའ་པོ་སྐྱིད་པོ་གནང་རོགས་ཞེས། ཆང་རག་ཚད་མེད་བཏུང་ཡ་དང་དོན་དག་མེད་ས་ལ་མི་ལ་ཁ་ཏ་ན་ར་བསགས་ནས་རྒྱ་འདྲེ་ག་དེ་འདྲའི་ཅིག་ཁྲག་འཁྲུག་བྱུང་ན་ཡག་པོ་ཡོད་མ་རེད། ལུང་པ་དེ་ལས་དེ་འདྲ་བྱུང་གོ་མ་མྱོང་། དེ་ནི་ཡིན་ན་ཡང་དེ་ཚོའི་སྐོར་ལ་ཨ་ནི་གང་ལྟར་ལོ་གསར་དེ་སྲུང་བརྩི་ཡག་པོ་ཞུ་བཞིན་པ་ཅིག་གནང་རོགས་ཞེས། ང་ཚོ་ལ་ལམ་སྟོན་བྱེད་མཁན་དབུ་ཁྲིད་བླ་ན་མེད་པ་ཅིག་ཡོད་རེད། དེ་ནི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་ཁོང་གིས་ལམ་སྟོན་བྱེད་བཞག་པ་ནང་བཞིན་འགྲོ་རྒྱུ་དེ་ཕར་བཞག་ནས། གཞན་དག་ལས་སྡུག་ཙི་ཞིག་དེ་འདྲས་འགྲོ་བསྡད་པ་ཡིན་ན། མི་ཞིག་མི་རིགས་གཞན་པ་ཡིན་ན་རེད། སྤྱི་ཚོགས་གཞན་པ་ཡིན་ན་ཆབ་ལས་རྒྱག་གི་རེད། ངོ་ཚ་གི་རེད། དྲ་རྒྱའི་ནང་ལ་མ་མཐོང་བཤད་མི་དགོས་ལ་གང་ག་བཤད། སྤྱི་ཚོགས་ཡག་དཀྲུག་མར་དཀྲུག་འདྲ་མི་འདྲ་བཤད་དེ་ནི་ངོ་ཚ་གི་རེད་བ། དེ་ཚོ་བཤད་སྟངས་འདི་འདྲས་ཤིག་འདུག་ད་ཟེར། ཁོ་ཚོ་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཟེར་གི་རེད། ཁ་ལས་ནི་སྡུག་རིང་སྡུག་རྩེ་རེད་ལབ་འདུག་མི་གཞན་པ་ལ་དམའ་འབེབས་ཁྱད་གསོད་དཔེ་དེ་སྡུག་རིང་སྡུག་རྩེ་ཡག་བཤད། ཨ་ནི་ཞི་བ་བཤད་དེ་འདུག་ཁོ་ཚོ་ལ་བསླབ་བྱ་རྒྱག་མཁན་ནི་ཞི་བ་ཅིག་ཡོད་རེད། འཛམ་བུ་གླིང་གང་ག་ཁོང་གིས་དབུ་ཁྲིད་མཁན་ཡོད་ཟེར། ཁོ་རང་ཚོ་ནི་འོག་ལ་བཞུགས་འདུག་གི་བོད་པ་དེ་ཚོ་འདི་འདྲས་མ་འདུག་མི་འདུག་འདི་ཚོ་ཁ་ཕྱིས་སོང་ར་ལབ་གི་རེད་བ། དངོས་གནས་བཤད་ན་སོ་སོ་དེ་འདྲའི་མ་སྤྱི་ཚོགས་ཐོག་ན་ཐུབ་དབང་དུ་ལས་བྱ་བ་བྱེད་དུས་ཙམ་པ་ལ་བསམ་བློ་བཏང་དགོས་རེད་ད། ང་དང་མཁས་པ་མ་རེད། ངའི་རྒྱབ་ལོགས་དེ་ར་ལ་དཔེ་དེ་འཛམ་བུ་གླིང་གི་ནོར་བུ་ནང་བཞིན་བརྩི་འདུག་ཟེར་དེ་འདྲ་ཅིག་ཡོད། ངས་དེ་འདྲའི་ཡག་པོ་མ་བྱས་ན་ཁོང་གིས་ཞབས་འཐེན་གི་རེད་ད་བསམ་པའི་དེ་འདྲའི་དགོངས་པ་དེ་ངེས་པར་དུ་བཞེས་དགོས་རེད། གཞན་དག་ཁྱོད་རང་གི་བོད་པ་ནང་ཁུལ་ལ་སྤུན་ཟླ་ནང་ཁུལ་ལ་ཅིག་ཞི་བ་ཅིག་བཟོད་སེམས་སྒོམ་པ་དང་ཁོག་པ་ཆེན་པོ་བྱེད་ཐུབ་མ་ན་ཁོང་གི་ཞལ་རས་ལ་གཟིགས། བཙན་བོད་ནང་ལ་ཡོད་རྒྱུ་གི་བོད་མི་དེ་ཚོ་དཀའ་སྡུག་ག་རེ་མྱོང་གི་ཡོད་དེ་ཚོ་ལ་བསམ་བློ་ཏིས་བཏང་ནས། ཨ་ནི་མ་སོ་སོ་གི་ག་ཚོད་སེམས་ནང་ཚོར་བ་དེ་མ་བཅག་ནས། འོ་བྱེད་མི་དགོས་ལ་དེ་བཤད་མི་དགོས་ལ་དེ་འདྲ་མ་བྱེད་རོགས། དེ་ངས་འབོད་སྐུལ་ཚུལ་དུ་ཞུ་ཡ་ཡིན། ཨ་ནི་ད་དུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཅིང་མཛད་འཕྲིན་ལྷུན་གྱིས་གྲུབ་པ་དང་། བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་ཐོག་ནས་མ་འོངས་པའི་སྐལ་བཟང་དུས་བཟང་ལ་བོད་ལ་ང་ཚོ་མཉམ་འཛོམས་ཀྱི་ཐོག་ནས་བཀྲ་ཤིས་པའི་ལོ་གསར་བཏང་ཡག་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ། རྣམ་པ་མཆོག་དང་། ད་ནང་བཞིན་གྱི་དོན་ཟུར་སྤྱི་ཟུར། སུད་སི་དང་ལིག་ཏེན་སི་ཊན་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་འགན་བཞེས་མཁན་ལྷན་རྒྱས། ཨ་ནི་དམིགས་བསལ་གྱི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ་ལོ་གསར་བོད་རྒྱལ་ལོ་2151 རབ་གནས་ཤིང་ཕོ་འབྲུག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པ་འདི་ལ་ཡང་ལྷན་རྒྱས་ཚོ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཡོད། ཨ་ནི་རྩ་བའི་གི་ད་མཁན་རིན་པོ་ཆེ་མཆོག་གིས་བཀའ་སློབ་གནད་འགག་ཆེན་པོ་ཕེབས་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་རི་ཀོན་ཆོས་འཁོར་དགོན་གྱི་འགན་འཛིན་ཀརྨ་ལགས་ཀྱིས་བཀའ་སློབ་རབ་དང་རིམ་པ་གལ་ཆེན་པོ་གནད་འགག་ཆེན་པོ་གསུངས་སོང་། ཨ་ནི་དེ་ལ་ཡང་ངའི་ངོས་ནས་ཁ་སྣོན་གང་མེད་པ་བྱས། རེ་འདུན་ཁག་གསུམ་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་ལྷན་རྒྱས་ཚོ་ཚང་མས་ཀྱིས་གཟིགས་ཡོད་པའི་རེ་བ་ཡོད། བོད་ཀྱི་ད་ཆོས་ལུགས་དབུ་ཁྲིད་ཁག་ཚང་མས་ནས་ལོ་གསར་འཚམས་འདྲི་དང་སྦྲགས་ནས་བཀའ་སློབ་གནད་འགག་ཆེན་པོ་ཕེབས་ཤག་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་གསར་འཚམས་འདྲི་དང་སྦྲགས་ནས་བཀའ་སློབ་གནད་འགག་ཆེན་པོ་ཕེབས་ཤག་ཨ་ནི་འདི་རྣམ་པ་ཚོ་གཟིགས་ཡོད་ཤག་རེད། གལ་སྲིད་གཟིགས་མེད་པ་ཡིན་ན་ངེས་པར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་གལ་སྲིད་སོ་སོ་གིས་གཟིགས་པ་དང་ཨ་ནི་སྤུ་གུ་ཚོ་ལ་ཡ་འཛམ་རིང་ཨེ་འདྲ་ཡོང་གི་འདུག་ང་རང་ཡིན་ནའི་ལས་ཆོས་ཚིག་དེ་ཚོ་མགོ་མ་ཚོས་པ་དང་ཡང་ཚིག་གནད་འགག་ཆེན་པོ་དེ་ཚོ་མགོ་མ་ཚོས་པ་ཡོང་སྲིད་པ་རེད། དེ་ཡིན་དུས་ག་ལ་ཡ་སོ་སོ་གི་ཨ་བ་ཚོ་ལ་ཡིན་ནའི་རེད། གཞོན་སྐྱེས་ཚོ་ལ་ཡིན་ནའི་རེད། འདི་ཆ་ཚང་ཅིག་འགྲེལ་བཤད་ཞིབ་ཕྲ་ཅིག་བསྐྱོན་གནང་རོགས་གནང་། དེ་ཚོ་ངས་ད་ཁ་སང་དང་ད་རིང་ཆ་ཚང་མཇལ་སོང་། གནད་འགག་ཆེན་པོ་གསུངས་ཤག་ཨ་ནི་འདི་ཚོ་ཡང་རྣམ་པ་ཚོ་གིས་སོ་སོ་སྤུ་གུ་ལ་ཡང་གསུང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨ་ནི་འདི་ཡིན་དུས་ག་ལ་ཡང་ངེས་པར་དུ་སོ་སོ་གིས་གཟིགས་རོགས་གནང་། ཨ་ནི་སྤུ་གུ་ཚོ་ལ་ཡང་དེ་གཟིགས་ཐུབ་པ་གནང་རོགས་གནང་ལ། ཨ་ནི་འགྲེལ་བཤད་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་བཀའ་སློབ་ནང་ལ་ཡང་གཅིག་དེ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། སོ་སོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ད་རྒྱ་གུང་ཁྲན་ཏང་གི་འོག་ལ་ཡང་ང་ཚོའི་གི་སྐད་དང་རིག་གཞུང་ དེ་ཚོ་ཆ་ཚང་ཅིག་ནག་བསུབ་བྱེད་ཡག་གི་ཐབས་ཤེས་བཏང་ཡོད་རེད། ཡིན་པ་ཡིན་ནའི་མི་རབས་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་ནང་བཞིན་གྱི་ད་ལྟ་བར་དུ་ང་ཚོས་ཀྱི་སྲུང་སྐྱོབ་བྱེད་ཐུབ་ཡོད་རེད། འདི་ཡིན་དུས་ག་ལ་ཡ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡ་ང་རང་རེ་འདུན་འདི་རྣམ་པ་ཚོ་གི་སོ་སོ་གི་བོད་པ་ཡིན་པ་གི་ངོ་བོ་འདི་ངོ་ཤེས་པ་བྱས། ད་ག་ནང་བཞིན་གྱི་སོ་སོ་གི་སྐད་ཡིག་རིག་གཞུང་འདི་སྲུང་སྐྱོབ་གནང་རོགས་གནང་། ཨ་ནི་ཕ་མ་ཚོ་གི་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དགོངས་དག་ད་ལྟ་སུད་སི་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་འོག་ལ་ཡ་གཟའ་མཇུག་སློབ་གྲྭ་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་སྤུ་གུ་ཚོ་བཏང་ཡག་ཡིན་པ་དང་ད་ག་ནང་བཞིན་གྱི་སོ་སོ་གི་ནང་ལ་ཡིན་པ་ཡིན་ནའི་སྐད་དང་རིག་གཞུང་སྐོར་ལ་ཡ་ཏན་ཏན་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་གསུམ་པ་དེ་མཐའ་མ་དེ་འདི་ཡིན། ང་རང་ཚོའི་གི་ད་ལྟ་མཁན་རིན་པོ་ཆེ་མཆོག་གིས་གསུངས་སོང་ལ། ཨ་ནི་ཏན་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་གིས་ཞིབ་ཕྲ་ཅིག་གསུང་གི་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་སྤྱི་སེམས་འདི་ཉམས་འགྲོ་བ་གི་ཉེན་ཁ་ཤུགས་ཆེན་པོ་ཅིག་མཐོང་གི་འདུག་འདི་ཡིན་དུས་ག་ལ་ཡ་སྤྱི་པའི་ཕྱག་ལས་ལ་ཡ་གང་ཐུབ་ཐུབ་ཅིག་མཉམ་རུབ་ཐོག་ནས་འབད་བརྩོན་གནང་རོགས་གནང་། སྤྱི་སེམས་འདི་གང་ཐུབ་ཐུབ་ཅིག་ཡོང་བ་གནང་རོགས་གནང་། ད་ད་ལྟ་ཚོགས་གཙོ་གི་རི་ཀོན་འགན་འཛིན་གྱིས་གསུངས་སོང་། ང་ཚོ་འཐུས་མི་ཁག་གསུམ་ཚོགས་ཆུང་ཁག་གསུམ་གྱི་འཐུས་མི་ཁག་གསུམ་འདང་ཐུབ་ཡོད་མ་རེད། འདི་ཏིས་ཅིག་ཉེན་ཁ་ཆེ་པོ་མཐོང་གི་འདུག་ཨ་ནི་འདི་ལ་ཡ་རྣམ་པ་ཚོ་ད་ཚོགས་ཆུང་ཁག་གསུམ་འདི་ལ་ཡ་ཏན་ཏན་ཁྱེད་རང་ཚོ་གང་ཐུབ་ཐུབ་ཅིག་ཧུར་ཐག་བར་ཐག་གནང་ནས་འཐུས་མི་བདམས་ཐུབ་པ་གནང་རོགས་གནང་། ད་ག་ནང་བཞིན་གྱི་ཚོགས་ཆུང་ཁག་གཞན་པ་ནས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་ཤག་འདི་ཡིན་དུས་ག་ལ་ང་རང་གི་སེམས་ལ་འདི་བསམ་གྱི་འདུག་ད་ཏན་ཏན་སྤྱི་པའི་གི་ཕྱག་ལས་ལ་ཅིག་འཐུས་ཤོར་འགྲོ་གི་མེད་འགྲོ་ལབ་ཡ་གི་སེམས་འཚབ་ཅིག་སླེབས་ཀྱི་འདུག་འདི་ཡིན་དུས་ག་ལ་ལྷན་རྒྱས་ཚང་མ་སོ་སོ་གི་ད་ད་ལོ་ལོ་གསར་པ་འདི་ནང་ལ་ཡ་སོ་སོ་སྒེར་གྱི་དོན་དག་གཅིག་པོ་མིན་པ་བྱས། ཨ་ནི་སྤྱི་པའི་གི་ཕྱག་ལས་ལ་ཡ་མཉམ་རུབ་གནང་ཡ་དང་ད་ག་ནང་བཞིན་གྱི་སྤྱི་པའི་འགན་འདི་གང་ཐུབ་ཐུབ་ཅིག་བཞེས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མཐར་དོན་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པད་སྐུ་ཚེ་བརྟན་པ་དང་ད་ག་ནང་བཞིན་གྱི་ང་ཚོའི་གི་བོད་ནང་ལ་ཡ་ཡོད་པའི་བོད་མི་ཚོ་གི་དཀའ་ངལ་འདི་སེལ་ཐུབ་པ་གི་སྨོན་ལམ་ཞུ་གི་ཡིན། ཨ་ནི་བསྐྱར་དུ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་གི་ལོ་གསར་པ་བཞད་པའི་གི་དགའ་སྟོན་ཉིན་མོ་དེ་ལ་ཐོག་མར་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་། སྙིང་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཆབས་ཅིག་ཏུ། རི་ཀོན་ཆོས་འཁོར་དགོན་དུ་མཁན་རིན་པོ་ཆེ་མཆོག་དང་། སྐྱབས་གནས་དགེ་འདུན་གྱི་སྡེ། སྐུ་ངོ་དོན་གཅོད། རི་ཀོན་ཆོས་འཁོར་དགོན་གྱི་འགན་འཛིན། ཐེབས་རྩའི་འགན་འཛིན། འཛིན་སྐྱོང་འགན་འཛིན། འདི་ནང་བཞིན་སྤྱི་ཟུར་རྣམ་པ། ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམ་པ། བུད་མེད་ཚོགས་པའི་ཚོགས་གཙོ། ཚོགས་གཞོན། སུད་བོད་མཐུན་སྒྲིལ་ཚོགས་པ། ཚོགས་གཙོ། གཞོན་ནུའི་ཚོགས་གཙོ་གཞོན་སྐྱེས་གཉིས། དེ་བཞིན་གྱི་བོད་ཕྱི་ནང་གཉིས་ཀྱི་མི་མང་། གོང་དེ་ལ་ཚོགས་གཞོན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་རྒྱུན་ལས་རྣམ་པ་དང་། ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་མང་ཡོངས་ལ། ཨ་ནི་བོད་རིགས་མི་མང་སུད་སི་གི་བོད་རིགས་མི་མང་གི་ཚོགས་གཙོའི་མིང་ཐོག་ནས་དང་ང་རང་སྒེར་གྱི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལོ་གསར་པ། དེ་ནས་འགོ་བཙུགས་བྱས་ནས་ཨ་ནི་ལྷན་རྒྱས་ཚོས་ཀྱི་མི་ཚེའི་ནང་ལ་ཡིན་ནའི་རེད། སྤྱི་པའི་གི་ལས་དོན་ཡིན་ནའི་ལམ་ལྷོང་ཡོང་བའི་གི་སྨོན་ལམ་ཞུ་བའི་ཆབས་ཅིག་ཏུ། ད་གོང་དུ་དེ་བཀའ་སློབ་གནང་མཁན་ནང་ནས་དམིགས་བསལ་གྱི་སྐུ་ངོ་མཁན་རིན་པོ་ཆེ་མཆོག་གི་བཀའ་སློབ་དངོས་གནས་ད་ད་རེས་དངོས་གནས་བྱས་ན་ལོ་གསར་པ་ཉིན་མོ་དེ་ལ་བཀའ་སློབ་དེ་འདྲས་ཅིག་ཕེབས་དགོས་ཡ་ཅིག་སུས་བཟོས་རེད་ཟེར་ན་ང་རང་ཚོ་མི་མང་གིས་བཟོས་རེད་བ། ཡང་དྲང་པོ་ཞུས་པ་ཡིན་ན་དེ་དེ་བཞིན་གྱི་ཨ་ནི་དེ་སྐུ་ངོ་དོན་གཅོད་དང་ཀརྨ་སྒྲོལ་མ་ལགས་མཆོག་ནས་ཀྱི་ད་ལྟ་ང་རང་ཚོ་དེ་ཅིག་ཚོགས་ཆུང་གསུམ་ལ་འཐུས་མི་མ་རག་པའི་གི་དཀའ་ངལ་དང་དེའི་ཐོག་ནས་ད་ངས་ཀྱི་སྐད་ཆ་ཚིག་གཉིས་ཅིག་གསུང་གི་རེད་གསུངས་སོང་། ངས་དམིགས་བསལ་འདིའི་སྐབས་ལ་ད་རེས་བཀའ་མོལ་ཞུ་ཡས་ཀྱི་བསམ་བློ་ཅིག་བཏང་མེད། ག་རེ་ཟེར་ན་ལོ་གསར་ཅིག་ཡིན་དུས་ཙ་ནས་ཚང་མ་སྤྲོ་པོའི་ངང་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་མ་གཞི་ང་རང་ཚོ་གི་དཀའ་ངལ་འདི་ཚོ་ཏོག་ཙམ་འདི་ནང་ལོགས་ལ་ད་རེས་ཞུ་མ་དགོས་བྱུང་ན་ར་ཅིག་བསམ་ནས་བསམ་བློ་ཨེ་འདྲ་ཞིག་འཁྱེར་ནས་ཡོང་པ་ཡིན་ཏེ། ཡིན་ནས་ཡང་འདི་བསམ་བློ་འཁྱེར་བ་གཞིར་བཟུང་གི་སེམས་ནང་ལོགས་ལ་སེམས་འཚབ་མེད་ཞུ་གི་མེད། དངོས་གནས་ཀྱི་ཚོགས་ཆུང་ཁག་གསུམ་ལ་འཐུས་མི་མ་རག་པའི་སྐབས་སུ་ སོ་སོ་ཡིན་ནའི་ཀྱེ། སེམས་པའི་ནང་ལོགས་ལ་བློ་ཕམ་གཅིག་ཏན་ཏན་བྱུང་སོང་། དངངས་སྐྲག་གཅིག་ཡང་ཏན་ཏན་བྱུང་སོང་། ག་རེ་ཟེར་ན། ཚོགས་ཆུང་25་དེ་ལྷ་ཏག་ཏག་བྱས་ནས་ཚོགས་ཆུང་25་དེ་བྱས་ནས་ཨ་ནི་ང་ཚོ་བོད་རིགས་མི་མང་དེ་མཉམ་དུ་འདུག་སེ་བྱས་ནས་ཡར་འཁྱེར་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་འདིའི་སྒང་ལ་བསམ་བློ་མང་པོ་ཅིག་བཏང་པ་ཡིན། ད་ད་རེས་དེ་ཞོར་ལ་ཁྱུག་ཅིག་ཞུ་གི་ཡིན། འཐུས་མི་ག་རེ་བྱས་ནས་རག་གི་ཡོད་མ་རེད། ང་རང་ཚོ་མི་མང་ནང་ནས་འཐུས་མི་ཕེབས་ཀྱི་ཡོད་དུས། ཚོགས་ཆུང་གི་མི་མང་ནང་ནས་ཕེབས་ཀྱི་ཡོད་དུས། མི་མང་ཚོ་སོ་སོ་སོ་དགོངས་པ་ཅིག་བཞེས་ད། ངེད་ཀྱི་འཐུས་མི་ག་རེ་བྱས་ནས་བྱེད་ཀྱི་མེད་པས་དེ་དགོངས་པ་ཅིག་བཞེས་ད། ག་རེ་ཟེར་ན་ང་ཚོ་རྩམ་ཟན་གཅིག་པ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་དེང་དུས་སློབ་སྦྱོང་རག་པ་དེ་གཅིག་པ་གཅིག་རྐྱང་རེད། དེ་ཟེར་དུས་ཙམ་ནས་འཐུས་མི་གཅིག་ལ་ག་རེ་ཡོད་རེད། ལས་ཀ་ག་རེ་མང་པོ་ཡོད་རེད། ག་རེ་བྱས་ནས་ང་རང་ཚོ་གི་ཆུ་ཚོད་24་ནས་ཆུ་ཚོད་1་2་ཅིག་ཉི་མ་ལ་བློས་བཏང་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། བོད་ནང་ལ་བོད་མི་གི་ལུས་སྲོག་བློས་བྱས་ནས་ཨ་ནི་རྒྱ་མི་ལ་གདོང་ལེན་བྱེད་བྱས་ནས་མི་156་གི་སྲོག་བློས་ཡོད་དུས། ང་རང་ཚོ་གི་དུས་ཚོད་ཐུང་ཐུང་ཅིག་ག་རེ་བྱས་ནས་ཕུལ་ཐུབ་ཀྱི་ཡོད་མ་རེད། འདི་དངོས་གནས་ཀྱི་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ང་དང་ཚོགས་གཞོན་དབང་འདུས་ལགས་ང་གཉིས་བཀའ་མོལ་རབ་དང་རིམ་པ་བྱུང་གི་འདུག་འདི་ག་ལ། ང་གཉིས་ཀྱི་བསམ་ཚུལ་ལ་ཨེ་འདྲ་ཅིག་བསམ་གི། གཅིག་བྱས་ན། མི་མང་གི་ཐོག་ནས་འཐུས་མི་ཚོ་ལ་གཟིགས་ཕྱོགས་འབྱོར་བ་འདི་ཐེབས་ཆག་འདྲ་བྱེད། ད་དེ་ཚོ་འཐུས་མི་བྱེད་ཤག་རེད། འཇོན་ཡས་གང་ཡོད་མ་རེད། ཨེ་འདྲ་འདྲ་པོ་ཅིག་གི་དགོངས་པ་ཅིག་བཞེས་ཀྱི་མེད་འགྲོ། གཅིག་བྱས་ན་འཐུས་མི་ཚོ་གི་ཐོག་ནས་ཡིན་ནའི་གི་སྙིང་རྗེ། ང་ཚོ་མི་མང་གི་བཀའ་བཀྱོན་ཟེར་ས་རེད་ཤག་དེ་འདྲ་ཅིག་གི་ཚོར་བ་ཅིག་གི་ཐོག་ནས་གནས་ཀྱི་མེད་འགྲོ། དེ་འདྲ་ཅིག་གི་ཐོག་ནས་མི་མང་ཐུགས་ཆུང་བ་ཅིག་ན་ངེད་ཀྱི་འཐུས་མི་བྱས་པ་ཡིན་ན་ང་བཀའ་བཀྱོན་ཟེར་རོགས་ཅིག་མ་གཞི་ལས་ཀ་མང་པོ་ཅིག་མ་གཞི་གང་མི་འདུག་དེ་འདྲ་དགོངས་ཀྱི་མེད་འགྲོ། ད་དེ་གས་དེ་དྲི་བ་རེད། ད་དགོངས་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་ནའི་ངེད་ཀྱི་ད་རིང་ལོ་གསར་ཉིན་མོ་དེ་ལ་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། སྤྱི་ཚོགས་ནང་ལ་ང་དང་ང་ལྟ་བུའི་གི་མང་པོ་ཅིག་ཕྱག་ལས་གནང་མཁན་དེ་གས་དེ། སྤྱི་ཚོགས་ཞབས་ཞུ་གཅིག་པོ་གི་བཀའ་མོལ་མ་རེད། ང་ཚོས་ཀྱི་ལས་ཀ་བྱེད་དུས་ང་འདྲ་བོ་བྱས་ན་ང་རང་ཐོག་ལ་བྱེད་ཀྱི་ཡོད། ཚོགས་པ་འདི་ནང་ལ་ངས་ལས་ཀ་བྱེད་དུས་ང་བསམ་ནས་བྱེད་ཀྱི་ཡོད། གཞན་བསམ་པ་ལ་མ་ང་བསམ་གྱི་ཡོད། ག་རེ་ཟེར་ན། ཚོགས་པ་འདི་ཡག་པོ་བྱུང་སོང་ན་ང་བདེ་བ་རག་ས་རེད། ང་ལ་དགའ་པོ་དགའ་ཚོར་དེ་སླེབས་ས་རེད། ག་རེ་ཟེར་ན་ཚོགས་པ་འདི་གི་མི་ང་ཡིན། གཞན་དག་འདི་གས་འདི་ཚོགས་པའི་གི་མི་བྱས་ང་ཚོགས་པ་འདི་གི་མི་མིན་པ་མ་རེད། ག་རེ་ཟེར་ན། དེ་ཡིན་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཆུང་ཆུང་ཅིག་སྒྲུབ་པ་ཡིན་ན་ང་ཚོ་ཚོགས་པའི་ནང་ལ་ཚོགས་པ་ག་འདྲས་ཅིག་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། འདི་དང་མཉམ་དུ་ཆབས་ཅིག་ཏུ་རི་ཀོན་ཆོས་འཁོར་དགོན་གྱི་ཐོག་ནས་ང་ཚོ་བོད་རིགས་མི་མང་གི་ཆོས་ཕྱོགས་མཛད་སྒོ་ག་འདྲས་བྱུང་ནས་མི་མང་གི་བདེ་སྡུག་གི་ཐོག་ནས་དེ་བ་འདས་གྲོངས་ཟིན་པ་བྱུང་ནས་ཀྱི་ཞབས་བརྟན་གནང་ཡ་ད་ག་རེ་ཐོག་ནས་ཧ་རུ་བ་རུ་གནང་གི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་དང་མུ་མཐུད་ནས་གནང་རོགས་ཞེས་ཞུ་ཡས་ཡིན། ད་བར་དུ་ཨ་ནི་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་སྤྱི་ཟུར་ཆགས་ཡོད་ནའི་རེད། ཚོགས་གཙོ་ཚོགས་གཞོན་བོད་རིགས་མི་མང་གི་ཟུར་པ་ཡིན་ནའི་རེད། འཐུས་མི་རྒྱུན་ལས་འགན་བཞེས་མཁན་ཟུར་པ་ཡིན་ནའི་རེད། ད་བར་དུ་གནང་མཁན་ཚང་མ་ལ་ཨ་ནི་ཁྱེད་རང་ཚོ་གི་ཕྱག་ལས་སྐུ་ལས་སྐྱོན་ཙང་ག་ཨ་ནི་ང་ཚོའི་ཚོགས་པ་དེ་སྲ་བརྟན་བྱུང་ཡོད་རེད། དེ་བྱེད་དུས་ཙང་ནས་ད་མ་འོངས་ཀྱི་སོན་རྩ་ཚོས་ཀྱི་བོད་རིགས་མི་མང་སྲ་བརྟན་ཡོང་ཡ་ལ་ཨ་ནི་ཕྱག་ལས་གནང་རོགས་གནང་འབོད་སྐུལ་ཞུ་ཡས་ཡིན། དཀའ་ལས་ཁག་པོ་ཞེ་པོ་ཅིག་གང་མ་རེད། དྲང་པོ་བཤད་པ་ཡིན་ན་ཚིག་གཉིས་ཅིག་གསུང་ཡས་ཡོད་ན་དེ་མིའི་མི་ཚེ་གི་འགྲོ་སྟངས་རེད། ནང་མི་ནང་ལ་བཟའ་ཚང་ཡིན་ནའི་འཁྲུག་པ་རྒྱག་གི་རེད། བཤད་རེས་ཡོང་གི་རེད། ཕ་མ་སྤུན་མཉམ་པོ་ལ་བཤད་རེས་ཡོང་གི་རེད། ལས་ཀ་བྱེད་ས་ལ་བཤད་རེས་ཡོང་གི་རེད། ཁོ་གལ་ཡོད་མ་རེད། མིའི་འགྲོ་སྟངས་ཅིག་རེད། ཡིན་ནའི་གལ་སོ་སོས་ཀྱི་བོད་ནང་གི་བོད་མི་ལ་བསམ་བློ་བཏང་བྱས་ནས། ང་ཚོ་དེ་དེ་ངས་དེ་སྐྱིད་པོ་རྒྱག་པ་རེད། བོད་ནང་ལ་བོད་མི་ཚོ་གི་དཀའ་ངལ་དེ་མྱང་གི་ཡོད་པ་དེ་མཁྱེན་པའི་གི་ཐོག་ནས་དཀའ་ངལ་དེ་སེལ་ཡ་གི་ལས་འགན་དེ་ཕྱི་རྒྱལ་ཁབ་ཀྱི་མི་རིགས་ལ་ཡོད་མ་རེད། ང་རང་ཚོ་བོད་མི་ཚེ་སྔོན་མ་ལས་ཀྱི་བོད་མི་སྐྱེས་ཡོད་དུས་ང་རང་ཚོའི་ལག་པ་ལ་ཡོད་རེད། བགྲེས་པ་མང་པོ་ཅིག་གནང་གྲུབ་རེད། གཞོན་པ་མང་པོ་ཅིག་ཡར་ཕེབས་དགོས་ཀྱི་འདུག་དེ་བྱེད་དུས་ཙ་ནས་གཞོན་ནུ་ཚོ་ལ་ཞུ་གི་ཡོད། ཁྱེད་རང་ཚོ་ད་རེས་གཞོན་ནུ་ཕྱག་ལས་གནང་ན་མ་འོངས་ལ་ཨ་ནི་བོད་རིགས་མི་མང་ནང་ཕྱག་ལས་གནང་ག་ཕེབས་རོགས་ཅིག་ཞུ་གི་ཡོད། དེ་ཟེར་དུས་ཙ་ནས་མི་མང་ད་ད་ལྟ་ཚོགས་ཆུང་གསུམ་ལ་འཐུས་མི་མ་རག་པ་དེ་གས་ཀྱི་མི་མང་ལ་ཐལ་མོ་གཉིས་སྦྱར་ནས་ལོ་གསར་ཉིན་མོ་དེ་འབོད་སྐུལ་ཞུ་གི་ཡོད། བོད་ནང་གི་བོད་མི་སྒོམ་རོགས་གནང་། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་སྒོམ་རོགས་གནང་། ཨ་ནི་དང་དུ་བླངས་བྱས་ནས་འཐུས་མི་གནང་རོགས་གནང་ཞུ་ཡས་ཡིན། སྤྱིར་བཏང་འཐུས་མི་ཟེར་མཁན་དེ་དང་དུ་བླངས་བྱས་ནས་ཕེབས་དགོས་ཡ་འདྲ་པོ་ཅིག་རེད། ཡིན་ནའི་ད་འདི་ད་ནིང་གཅིག་པོ་ཅིག་མ་རེད། ལོ་རྟག་པར་རེ་བཞིན་ལོ་གསུམ་གསུམ་ལ་འཐུས་མི་བདམས་དུས་སྐུ་ལས་དེ་ཡོད་པ་ཅིག་སྔོན་མ་ནས་འདི་འདྲའི་བཀའ་སློབ་དེ་འདྲའི་ནང་ལ་གོ་མྱོང་། ཨ་ནི་འོ་འདི་ཞུ་ཡས་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བྱས་ནས་ང་ཚོ་བོད་མི་ཡོངས་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་ལམ་ཐོག་ནས་དེ་བཞག་གི་ཡིན། བཀྲ་ཤིས་བདེ་ལེགས། Kollegen, ich bitte euch, die Wenn wir dann beginnen, bitte ich, wie vorhin gesagt, diejenigen, die in den oberen Stockwerken sind, dass sie von außen her hier durch den Haupteingang kommen und nicht die Innentreppen benutzen. Merci. ད་ང་རང་ཚོ་དེ་སྔོན་མ་ནས་གཞོན་ནུའི་ནང་ལ་ང་རང་ཚོ་སུད་སི་གྲོགས་པོ་ཅིག་ཡོད་རེད། དེ་ནས་ང་ཚོ་ངོ་རྒོལ་ག་པར་ཕྱིན་ནའི་མཉམ་དུ་ཡོང་མཁན་ཅིག་ག་དུས་ཡིན་ནའི་ཁོ་རང་ངོས་ནས་ང་ཚོ་རྒྱབ་སྐྱོར་བྱེད་ག་རེ་འདུག་བསམ་བློ་བཏང་། ང་ཚོ་བོད་ཀྱི་གནས་སྟངས་རྒྱལ་རབས་ཆ་ཚང་ཐོག་ལ་ཁོ་རང་དེབ་འདྲ་པོ་ལ་དོ་སྣང་འདི་ཡོད་རེད། ཤུགས་ཆེན་པོ། ད་གང་བྱས་ཁོ་རང་ང་ཚོ་དེ་རིང་ཞལ་འདེབས་སྒོར་མོ་1000་གནང་ཤག་ཆོས་འཕེལ། ཆོས་འཕེལ། Bruno, genau, dein Name ist ja Bruno. Wir haben ja immer Chömpel gesagt. Ganz herzlichen Dank, Chömpel. Bruno hat uns 1000 Franken gespendet. Er ist ein Freund, ein langjähriger Freund von Tibet. Warte schon. ཁོ་རང་ལ་མཇལ་དར་ཅིག་ཕུལ། Ja, können wir mit dem Kerimuchi zusammen ein Foto machen, hä? Kannst du nicht? Also, die erste Foto mache ich mit dem Dalai Lama und im Kongress. Weißt du was, wir machen ein Foto nachher. Also jetzt reden können wir nachher, machen wir ein Foto schnell. Gell? Also, ཐུགས་རྗེ་གནང་ཟེར་ད་ལམ་ད་ད་གི་ཕེ་ད་ད་སོང་ལ་ཐུགས་རྗེ་གནང་། Was ist jetzt das Programm? ཤོག་གྲངས་200། པོ་ཏ་ལ་ཡི་ནི་ཤུ་ནི། ཏ་ཡི་ལྗང་གུ་ལས་གྲུབ་ཞིང་། ཏ་ཡི་འོད་ཀྱིས་འགྲོ་བ་སྒྲོལ། འགྲོ་བ་ཀུན་གྱི་གཞི་རྩ། པོ་ཏ་ལ་མའི་མཆོད་པའི་ཕྱིར། ཤར་གྱི་བུམ་པ་ལ་ནི་བརྟེན། བུམ་པ་ཀུན་ལ་ཁྲུས་གསོལ་མ། སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། དབང་ཆེན་མཛད་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་འཕགས། ཅི་ནས་ཀུན་ཀྱང་བློ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། ཁ་སང་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན། གང་བ་ཅན་དུ་མཛད་པའི་ཞལ་མ། གང་བ་སྟོང་ཕྲག་ཚོགས་པ་རྣམས་ཀྱི། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་མཚན་དངོས་ཆོས་ནི་རྗེ། དཔལ་མེད་ཕྱག་ན་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་གནས་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས། མཐའ་ཡས་རྣམ་པར་རྒྱལ་བ་སྟོན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དོན་དང་ཕྱོགས་དང་སྣང་བ་གང་མ། འཇིག་རྟེན་གསུམ་པོ་ཞི་བདེ་ནི། ལུས་པ་མེད་པར་འགོག་པ་གནས་མ། ཕྱག་འཚལ་བྱང་ཆུབ་སྨོན་ལམ་ཟབ་པ། ལོངས་སྤྱོད་སྣ་ཚོགས་དབང་ཕྱུག་ཆེ་མ། འཇམ་དཔལ་རབ་ལ་ཁྲུས་གསོལ་རྣམས་དང་། ཉེར་སྤྱོད་ཚོགས་ཀྱིས་མདུན་དུ་བསྟེན་མ། ཕྱག་འཚལ་བཀྲ་ཤིས་ཆོས་དང་དཔལ། ཕ་རོལ་སྒྲོལ་དཀར་རབ་ཏུ་འཇོམས་མ། ཡི་གེ་ཡ་ཤ་ཤ་ཤ་ནི་ནི། མེ་ཏོག་གྲུབ་པ་ཇི་ཙམ་པ་མ། ཕྱག་འཚལ་བདུད་རིགས་འཇིགས་པ་ཆེ་མ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་རྒྱལ་ནི་སྒྲོ་ནི་འདི་མཛད། ཟླ་བ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ལྡན་ཕྱག་རྒྱ། ཟད་མེད་ཐུབ་དཀའ་རྣམ་པར་རྒྱལ། མ་ལུས་ཆོས་ཀྱི་འཁོར་ལོ་བྱེད་པའི། རང་གི་འོད་ཀྱིས་གསུང་ལ་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ཀྱིས་འོད་ཀྱི་རིགས་ལ། ཡི། འདོད་ཆགས་ཀྱིས་ནི་དབང་དུ་མཛད་མ། ཕྱག་འཚལ་ས་ཀྱི་མཆོག་ཡིན་གསུང་རྣམས། ཐམས་ཅད་འགོག་པ་ནི་མ་གནས་པ། ཁྲོ་གཉེར་ཡོད་པའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་འོད་ཀྱིས། འཇིགས་པ་ཐམས་ཅད་ཤིན་ཏུ་སྤངས་མ། རལ་པའི་ཁྲོད་ལས་འོད་དཔག་མེད་པའི། རྟག་པ་བཞིན་དུ་འོད་རབ་མཛད་མ། ཕྱག་འཚལ་དགའ་བའི་གདོང་ལ་མི་དཔའ་ཡི་སྒྲོལ་བའི་འོད་ནི་གནས་མ། ཡེ་ཤེས་ཡི་གེ་ཀུན་ནས་བསྐུལ་གྱིས། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཀྱི་ངོས་ལ་ཕྱག་གིས། དེ་བཞིན་དེ་བཞིན་གཤེགས་ཀྱི་སྡོམ་པ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་ནུ་མའི་མགོན་པོ་ཞེས་མ། ནམ་མཁའི་དོན་གྱི་ཞེས་གནས་མ། སྭཱ་ཧཱ་ཧཱུྃ་དང་ཡི་དང་ལྡན་མ། སྡིག་པ་ཆེན་པོ་འཇོམས་པར་གནས་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངང་ནས་བཀོད་པའི། རིག་པ་དབང་ལས་སྒྲོལ་མ་གནས་མ། ཕྱག་འཚལ་བདུད་རིགས་ཤིན་ཏུ་དག་པའི། ཧཱུྃ་མི་ནག་པོའི་ས་བོན་གནས་མ། རི་རབ་མི་དང་ར་དང་བི། འཇིག་རྟེན་གསུམ་ན་གཡོ་བ་གནས་མ། ཕྱག་ སྙིང་རྗེ་ཕན་ཕྱིར་ཡིད་ཀྱིས། སྡུག་རྣམས་མ་ལུས་པ་ནི་སེལ་མ། དྲི་ཟ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡི་འཇིག་རྟེན་མ། ཀུན་ནས་གུས་ཕྱག་དགའ་བས་མཆོད་བྱེད། ཚོགས་དང་སྨོན་ལམ་ངེས་པར་སེལ་མ། ཕྱག་ན་ཉི་མ་ཟླ་བ་རྒྱས་པའི། ཅི་ནས་ཀུན་ལ་བ་ར་སེལ་མ། ཧ་ར་ནི་ཤི་དུ་ད་ར་ཡི། ཤིན་ཏུ་དྲག་པོ་རུ་ནི་སེལ་མ། ཕྱག་འཚལ་བདུད་ནི་ཚོགས་རྣམས་བཀོད་པའི། ཞི་བའི་སྟོབས་དང་ཡང་དག་ལྡན་མ། དུ་ད་ར་བ་ནི་ཤི་ཚོགས་རྣམས། བཅོམ་པ་ཅན་སེམས་དཔའ་ཐུགས་ཀར་རྣམ་པར་བསྐྱེད་མ། མ་ལུས་ཕྱག་རྒྱ་འཁོར་ལོ་ཅན་མའི། རང་གི་འོད་ཀྱིས་སེམས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་ཅན་མའི། དབུ་གཅིག་འོད་ཀྱི་ཚོགས་རྣམས་སྤེལ་མ། ཞི་བ་རུ་ཡི་དུ་ད་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་སེམས་ཅན་ཞི་བའི་ཚོགས་རྣམས། ཐམས་ཅད་མངོན་པར་སྒྲོལ་མ་ཉིད་མ། ཆུ་ནི་གཡོ་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་འདོད་པའི་དོན་ཀུན་བྱེད། སྒྲིབ་པ་ཐམས་ཅད་ཤིན་ཏུ་སྤངས་མ། རོལ་པའི་གྲོགས་ལ་རབ་དབང་དེ་ལས། ཐར་པ་ཤིན་ཏུ་བ་ར་སེལ་མ། ཇི་ལྟར་གུས་པས་བདག་ལ་མི་ཚུགས་དང་། མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་པ་རུ་སེལ་མ་ཐོབ་པའི། བདེ་བའི་སེམས་ཀྱིས་ཤིན་ཏུ་ལྡན་མ། ཕྱག་འཚལ་དུ་ད་ར་ཧཱུྃ་ཡི་གེ། དེ་དག་ཆོས་དང་རྣམ་པར་དགའ་མ། ཞི་བདེ་དོན་པོ་ཤེས་བྱའི་གནས་ཏེ། ལེགས་པར་གནས་པའི་གོ་འཕང་གནས་མ། ཕྱག་འཚལ་རྒྱ་ཆེན་སྨོན་ལམ་ཚང་མ། ཀླུ་ལ་སྣ་ཚོགས་དབང་ཕྱུག་ཅན་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། ནུ་ཞའི་སྲས་ཀྱི་དོན་ནི་སྟོན་མ། ཕྱག་འཚལ་བདེ་གཤེགས་ཞལ་དང་ལྡན་ཅིང་། ཕ་རོལ་ཁྲོ་ཀུན་རབ་ཏུ་འཇོམས་མ། ཡེ་བ་ཡེ་ཅང་ཤེས་བྱའི་གནས་ཏེ། འདོད་པ་ཆགས་པ་ཤིན་ཏུ་སྤངས་མ། ཕྱག་འཚལ་དེ་རིང་བྱེད་པ་ཆེན་པོ། བདུད་ཀྱི་དབང་པོ་ཉེ་བར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོས་ནས་བསྟན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ནི་ཕྱག་རྒྱ། སེམས་དཔའ་ཐུགས་ཀར་རྣམ་པར་བསྐྱེད་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན་མའི། རང་གི་འོད་ཀྱིས་སེམས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་ཅན་མའི། དབུ་གཅིག་འོད་ཀྱི་ཚོགས་རྣམས་སྤེལ་མ། ཞི་བ་རུ་ཡི་དུ་ད་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་ཡི་ཆུ་བོའི་ཚོགས་རྣམས། ཐམས་ཅད་མངོན་པར་སྒྲོལ་མ་ཉིད་མ། ཆུ་ནི་གཡོ་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་ཅན། བདེན་པ་ཐམས་ཅད་ཤིན་ཏུ་སྤངས་མ། རོལ་པའི་ཕྲིན་ལས་གཡོ་བ་མེད་ལས། རྟག་པ་ཤིན་ཏུ་བ་ར་སེལ་མ། ཕྱག་འཚལ་བསྐལ་པའི་མཐའ་ལ་མེ་ཏོག་འབར་བའི་ཕྲེང་བའི་དབུས་ན་གནས་པ། ཡུལ་དང་ཡུལ་ཁམས་ཀུན་ནས་བསྐོར་བའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཡི་སྙིང་པོ་ཕྱག་གི། རྩེ་གཅིག་རྡོ་རྗེ་ཞལ་གྱིས་གདོང་མ། ཁྲོ་ནི་ཞི་མཛད་ཡི་གེ་ཧཱུྃ་གིས། བདེན་པ་ཐུབ་པ་དུ་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་ཞི་ཉིད་མ། སྭཱ་ཧཱ་དང་ཡང་དག་ལྡན་པ། བདེ་བ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངང་ནས་བཀོད་པའི། རོལ་པའི་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་དེ་རིང་ཞལ་ནི་དག་པའི། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་སྟག་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡང་རྣམ་པའི། རི་དྭགས་རྡོ་རྗེ་ཞལ་ནི་བསྣམས་མ། ཧ་ར་སྙིང་རྗེ་ཕན་ཕྱིར་ཡིད་ཀྱིས། སྡུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ནས་བསྟེན་མ། ཀུན་ནས་གུས་ཕྱག་དགའ་བས་མཆོད་བྱེད། ཚོགས་དང་སྨོན་ལམ་ངེས་པར་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བ་ར་སེལ་མ། ཧ་ར་ནི་ཤི་དུ་ད་ར་ཡི། ཤིན་ཏུ་དྲག་པོ་དུ་ནི་སེལ་མ། ཕྱག་འཚལ་བདེ་གཤེགས་གསུང་དང་བཀོད་པའི། ཞི་བའི་སྟོབས་དང་ཡང་དག་ལྡན་མ། དུ་ད་ར་ལ་ནུ་ཞའི་ཚོགས་རྣམས། འབྱུང་པོ་དེ་རིང་རབ་འཇོམས་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཅན་མཚན་མ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་པ། ཅི་ནས་ཀུན་གྱི་བློ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཕྱག་རྒྱའི། གེ་སར་མཆེ་བ་ལ་ནི་མཆོག་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་བཅུད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན་མ། ཞབས་པད་སེང་གེའི་གར་དུ་བཞེངས་མ། གསོལ་བ་གསུམ་ནི་ཞལ་ཡང་གནས་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དེ་དག་ཆོས་དང་རྣམ་པར་དགའ་མ། འཇིག་རྟེན་སྟོན་པ་ཤེས་བྱའི་གནས་ཏེ། ལེགས་པར་སྨྲ་བའི་གོ་འཕང་ཉིད། ཕྱག་འཚལ་རྒྱ་ཆེན་སྨོན་ལམ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རི་ལྷ་དྲི་ཟ་རྣམས་དང་། ནུ་ཞའི་སྲས་ཀྱི་རྣལ་འབྱོར་ལྡན་མ། ཕྱག་འཚལ་རྡོ་རྗེ་ཞལ་དུ་ཕེབས་ཀྱི། ཕ་རོལ་ཁྲོ་ཀུན་རབ་ཏུ་འཇོམས་མ། ཡེ་ཀུན་ཡེ་ཀྱང་ཤེས་བྱའི་གནས་ཏེ། མེད་པར་ཁྲོ་བ་ཤིན་ཏུ་སྤངས་མ། ཕྱག་འཚལ་དེ་རིང་བརྗོད་པ་ཆེན་པོ། བདུད་ཀྱི་དཔའ་བོ་ཉམས་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་ནི་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱའི། སེམས་དཔའ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན་མའི། རང་གི་འོད་ཀྱིས་སེམས་རྣམས་སྒྲོལ་མ། ལུང་བསྟན་པ་ཡང་བདག་གིས་དེ་དུ།